ས་བ་ར་ཎ་ས་མ་ཡ། སྐུ་ཚེ་རིང་ལ་གསོལ་བ་འདེབས། སྐུ་ཚེ་བརྟན་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། དུས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་ཡིས། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛོད། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་སྐྱབས་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་སྒྲུབ་པའི་ཟློས་གར་འདི་གསུངས་ཤིག་དྲི་མེད་རྒྱལ་བསྟན་ནོར་བུ་རྒྱལ་མཚན་འདི། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཕོ་མོ་བུད་མེད་གཞོན་སྐྱེས་རང་དབང་གིས། མ་ལུས་རིགས་བཞིའི་བསྟན་པ་སྤངས་པ་ཡི། གངས་ལྗོངས་སྣང་བའི་སྒོ་ཆེན་སྤོང་བར་བྱེད། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་བློ་བཟང་བསྟན་འཛིན་ལོ་དང་ཕ་གྱི་ཚོགས། ཉམས་སུ་ལེན་ལ་ཞེན་འཛིན་མི་འཇོག་པར། བཀའ་དང་དགོངས་པ་འགྲེལ་བའི་གཞུང་དོན་དུ། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མི་འགྱུར་ས་བོར་མཁན་པོའི་བྱིན་རླབས་དང་། མཚུངས་མེད་ལྷ་དེ་བློ་ཡི་སྣང་བ་ཡིས། ཟུང་འབྲེལ་གཉིས་པའི་བདག་སོགས་ཕྱག་བྱེད་དོ། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟབ་མོའི་རྣམ་འགྲེལ་འདི་ནི་དགོངས་པའི་རྒྱུད། ཐུན་མིན་མན་ངག་ཟག་མེད་ལམ་མཆོག་འཛམ་བུའི་ཆུ་བོར་གཤེགས་པའི་ངོ་མཚར་བ། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གངས་ལྗོངས་ཞི་ཁྲོ་ཁྱབ་བདག་ཀླུ་སྡེ་བརྒྱད། དཔའ་བོ་རིག་འཛིན་སོ་སོའི་དགོངས་བཅུད། ཐུགས་རྗེ་འབྲལ་མེད་རྒྱ་མཚོར་གཅིག་ཏུ་བཞུགས། ཐུགས་རྗེ་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་རྒྱུ་དང་འབྲས་བུ་གསང་སྔགས་བསྟན་པ་ཆེ། ཚང་ལ་མ་ནོར་རིག་འཛིན་བརྒྱུད་པའི་ལུང་། བདག་གི་ཞབས་ཀྱི། ད་མ་ཎི་པདྨ་ཆོས་ཚོགས་ཀ་ནི། ཧའི་བུ་དུས་ཚོད་བཟང་པོ་སྐལ་བ་བཟང་པོ་གི་བཀའ་དྲིན་གྱིས་ནི་རིན་པོ་ཆེ་ཨ་དེ་པདྨ་བཀོད་ག་ད་ངོ་མི་ག་ཡོད་ན་མེད་ན་དོ་ཨ་ནི་རིན་པོ་ཆེ་དང་འཇིགས་མེད་རིན་པོ་ཆེ་དང་ཨ་ནི་ང་ཚོ་ཧན་ཅོ་མཁན་པོ་ཚེ་རིང་རྡོ་རྗེ་འདྲ་བོ་མ་དུས་ཚོད་ཁོང་དུ་ཁོང་གཉིས་ནང་ལ་རེད་ད་དེག་ཙིང་ངོ་ནས་ལ་ཁམ། ཁྱེད་རང་ནི་ཨ་དེ་སོང་སིང་མ་མང་པོ་ཐོར་གི་ཨ་ནི་ཁྱེད་རང་ཐེངས་མ་དང་པོ་མཇལ་བཅར་ཕེབས་ཕེབས་རིན་པོ་ཆེ། ལྗང་ཏོག་ལྗང་དེ་ཏོག་གི་ད་ཡང་རིན་པོ་ཆེ་ཡོང་མ་བུ་མཇལ་ཡོང་པ། ནི་ཨོམ་ཐ་ཨུ་ནུ་གི་དེ་ཁྱེད་རང་ཆོས་ཚོགས་ག་མདོར་བསྡུས་ཏོག་ངོ་སྤྲོད་ཞུ་ལེ་བྱེད་ནི། ཨོམ་ཆོས་ཚོགས་ཤོ་དང་པོ་འགོ་བཙུགས་པའི་ག་ཞུ་ནི་ཨོམ་ཨ་དེ་སོང་ངོ་གཅིག་སྟོང་ཧན་ཅོ་པོ། ད་ཁེ་ན་ཌ་ཨོ་ཕི་ག་གོ་སྐབས་གོང་ས་མཆོག་བཀའ་དྲིན་གྱི་གོ་སྐབས་ནོངས་པ་ག་ཇི་སོང་གི་ཨ་ནི། ད་ག་ནི་སོང་བ་དེ་ཀྲུ་ཀྲིང་དང་མེ་བ་ཏེ་ཟུག་གི་ཨ་དེ་པདྨ་བཀོད་པ་ཆོ་ག་མང་པོ་ཐུར་ད་ཐེངས་ཧན་ཅོ་ཁེ་ན་ཌ་ག་ཨོ་ཕི་ག་ནི་གོ་སྐབས་ཐུར་བྱུང་མ་བྱས་ནི་ཨུ་ནུ་གོ་སྐབས་བྱུང་མ་སྐབས་ཤིག་ནི་མཁན་པོ་གི་ཨ་ནི་ཨ་དེ་སོང་བ་མང་པོ་ཐུར་ཕྱི་རྒྱལ་ཁབ་ག་དེ་ལས་ག་གོ་སྐབས་ནོངས་ཅི་སྐལ་བ་དང་བཟང་པོ་གི་ལ་གི་ནི་བོ་ཨོམ་ཕྱི་རྒྱལ་ག་ཐུར་ལེང་འཇོན་ཆུམ་ནི་ལ། ནི་ཨ་ཏི་སོང་གོ་བ་ག་ནི་ཆོས་དང་ཏིག་ཏང་ཐག་རིང་པོ་རིང་ཇོང་ལ་ཡིན་ནི། མཁན་པོ་གི་ཨུ་ནུ་དགོངས་པ་བཞེས་ནི་ནི་ཨོམ་ཐག་ཆོས་ཚོགས་ཐོར་འགོ་བཙུགས་ནི་ལ་ཡིན་ནི་ནི་མཁན་པོ་གི་ཐག་ཆོས་ཁང་སོང་གོ་ཕྱི་ལུགས་པ་དང་ནི་ཨུ་ནུ་བ་ཁམས་དེ་འབྲེལ་བ་རེད་ནི་ནི་མཁན་པོ་ཆེ་2020། 2018་ལ། 2018་ལ་ནི་མཁན་པོ་ཆེ་ཐེངས་མ་དང་པོ་ཐ་ཡོ་ནི་ནི་ཨོ་ནི་བཀའ་མོལ་གནང་མོ་གི་ལ་ནི་བཀའ་མོལ་གནང་ནི་ནི་ཨོ་ནི་ཚིང་ཚིང་2019་གི་ཡ་ནི་ནི་ཨའི་ཐ་2016་གི་ཟླ་མཇུག་ག་ཨོ་ནོ་སྤྱི་ཟླ་11་ཟླ་མཇུག་ག་ནི་ཐའོ་ཕའི་ངོ་ལེ་ག་དང་ནི་ཨོ་ནི་གི་2020་གི་འགོ་བཙུགས་པ་སྐབས་ནི་ཨོ་ནི་གི་ཆོས་ཚོགས་རེ་ཇི་སི་ཊར་ཨ་ནི། ནི་ཨོ་ན་གི་ཨོ་ན་གི་ཨ་ནི་2022་ག་རུ་མཁན་རིན་པོ་ཆེ་ཐ་འབྱོར་མ་ཆོག་ནི་ད་ལོ་ཞུ་འབྱོར་མེད་མའོ་ཆེ། ནི་གི་ནི་བོ་ཐ་ཆོས་ཚོགས་བཙུགས་ཆུན་དེ་གི་ནི་ཨ་ཏི་སོང་ངོ་ཐ་ག་པདྨ་བཀོད་པ་ཆོ་ག་ཐམས་ཅད་གི་ནི་ཧ་རུ་ཕུ་ར་ནི་ཚེས་25་དོ་བ་ཞུ་ནི་མ་ཆད་པ་ནི་ཐ་ཨ་ཏི་ཨོ་མ་ཧང་གི་འདྲ་བོ་ཟུར་པ་ཡི་གི་ཧང་གི་མ་སྟེ། རོགས་ཏེ་བ་གི་རོགས་ཏེ་བ་གི་ཨོ་མ་ཧང་འདྲ་བོ། གཙོ་བོ་ཨ་ནི་ནི་ཚེས་25་དོ་ཨ་ནི་མ་ཆད་པ་ནི་ད་ཨུ་ནུ་ཚོགས་པའི་ཧོ་ཅ་ཡིན་ནི་རིན་པོ་ཆེ་ཞུ་རེ། ནི་ཨོམ་ཀ་བོ་མང་པོ་དུ་རིན་རིན་ཡོང་ལ་ནི་གི་ནི་བོ་ཨོམ་གཙོ་བོ་བ་ཞུ་ཅི་ད་ཞུ་ལེ་ཡིན་ནི་ཨོམ་ད་དེ་མཆོད་བཤམས་དོ་བ་གི་ནི་ལ་མཆོད་བཤམས་དང་ནི་རིན་པོ་ཆེ་ག་བཞུགས་ཁྲི་བོ་ཅག་ག་ནི་ཨུ་ནུ་ཐམས་ཅད་ནི་ད་བཀའ་བདེ་དབང་ཕྱུག་ཁོ་རང་དང་ཨ་ནི་ཨ་ཞང་ཀརྨ་ཁོ་གཉིས། རོང་ཉིག་ཙིང་གི་ འགོ་ཁྲིད་ནི་རོགས་ཉིག་ཙན་གྱི་དུས་ཚོད་ཤོར་ནི་རོགས་ཉིག་ཙན་གྱི་དཔལ་འབྱོར་ཐབས་ཤེས་ཕི་ནི་ཨ་ནི་ད་བཞེངས་ནི་ད་ཆོས་ཚོགས་ཀ་ཞལ་འདེབས་དོ་གནང་མ་གི་ལ་ཨུ་ནུ་བ་བོ་ནི་ཨ་བ་ཡི་ཀ་ང་པི་མོ་ཨ་དེ་ཆོས་ཚོགས་ཀ་ཨུ་ནུ་བ་ག་སུ་ཞིག་རེད། ཡང་དེ་ནང་ད་ག་དེ་སོང་ངོ་ནམ་རྒྱུན་གྱི་ནི་དང་སོང་ངོ་30་དང་40་50་ནང་ག་ཚེས་25་དོ་ཨོ་མདོ་དོ་ཞེག་ཅ་མཚམས་མཚམས་ཀྱི་ནི་ཨོམ་ཅང་སོང་ངོ་ཚེས་35་གི་བོ་ཚེས་25་ཚོགས་པའི་ཨོ་མདོ་དུས་ཚོད་ཚོ་ཤར་ལ་ནི་དེ་ནང་དམིགས་བསལ་གྱི་ཨོམ་སོང་ངོ་མང་པོ་ཚོར་རྒྱ་བའི་མ་ཧོ་ཆེ་ཧའི་ནི་ད་ལོང་ཝི་ཀེན་ཁེན་ཆོ་བ་གི་ནི་དེ་ནང་ལའི་མ་དེ་ནི་ལ་ནི་ལོང་ཝི་ཀེན་ཆུ་ཅི་ག་སྒོར་མོ་ཅག་ཅོང་ལ་ནི་ཆུ་ནི་ཨུ་ནུ་གི་ཨ་ནི་ནི་དེ་ནི་བོ་དེ་ནང་མང་པོ་དུ་ཆུ་ཏི་ཤུ་ནི་ཨུ་ཕ་ལ་ནི་ཨུ་ནུ་ཐམས་ཅད་ག་ནི་བཀའ་དྲིན་ཆེ་ཡིན་ཞུ་ལེ། ནི་རིན་པོ་ཆེ་ག་ནི་ཨ་བ་ཐ་ཀལ་ག་རི་ག་པད་མ་བཀོད་པ་ཙང་མ་ཡིན་པ་ནི་ནང་པ་ཐམས་ཅད་ག་ཚབ་ཞུས་ནི་ནི་ཨོམ་ནམ་ནིང་གི་ཨ་ནི་རིན་པོ་ཆེ་ག་ནི་ཆོས་ཀྱི་ལོ་ཀ་གི་ནི་མཛད་རིམ་པ་འགོ་བཙུགས་པའི་གི་ལ་ནི་ནི་ཨུ་ནུ་ག་ནི་ཐམས་ཅད་ཨ་བ་སོ་ཏི་ཆི་ལུ་གི་ལ་ནི་ཨུ་ནུ་ག་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། རིན་པོ་ཆེ་དེ་ཚེ་རིང་ཨ་དེ་ཏུ་རིང་ག་སོང་བ་མང་པོ་ཏུ་མེ་བ་དང་ཏེ་ཙུ་ག་སོང་བ་རིན་པོ་ཆེ་གོ་མ་རྒྱལ་བ་པས་དེ་ན་ཨ་དེ་ཏུ་རིང་སོང་བ་མང་པོ་ཏུ་ཚེ་རིང་ཕར་སི་ཊི་ཊའིམ་གྱོད་གི་ནི་རིན་པོ་ཆེ་གི་ག་ ཡ་ཡ་ཡ་བཀའ་དྲིན་ཆེ། ཡ་འདྲེ་སི་ཟའི་དང་པོ་འདྲེ་སི་ལི་པུ་ཇམ་ཟའི་ཡིན་ན་ཕ་ཡང་མི་ནམ་ཕ་ལ་ཀམ་ས་ཉན་མ་ལ་མེ། ཨ་ད་ད་ལན་ད་ཀ་ལི་ཀ་རི་ག་ཨ་སོང་གཙོ་བོ་ནི་ད་འབྲེལ་བ་ཆོག་ག་ནི་མང་པོ་ཐུག་གཤེགས་པ་གོ་མ་གེ་ལ་ན་ཐོ་བ་མེ། ད་ཨོ་མ་ས་ཀ་ནི་གཤེགས་པའི་མ་མཐོང་ཤི། དེ་རིང་ཐེངས་དང་པོ་ད་འབྱོར་བ་ནེ་བ་ཐམས་ཅད་ལ་ད་ཨེར་པོར་གེ་ཨ་ནི་ཨོ་མ་ཨོ་ད་ཡུ་ཕོ་ར་པེ་ཤོ་ནང་ཕན་ཤི། ལའི་ཆོ་བ་གི་བ་ལ་ཐམས་ཅད་ལའི་མོ་བ་ཤོ་ཆི་ཅེ་ག་ལའི་ཨ་ལེ་ར་འོ་ག་མེ། ཆི་ཅེ་ཤིག་ཐ་ནི་ལའི་མོ་བ་ཆོན་ཐ་ནི་ལ་ནི་ལིང་ལོག་པ་དྲག་པེ་མེ། ཡ་ལ་གང་ལའི་ཐམས་ཅད་རང་པེ་ངོས་ཅོད་པེ་ཁི་བ་ཅ་ཨ་ལེ་གི་ནི་བོ་རང་ནེ་ག་དོང་ཨ་ནི་སོང་མང་པོ་རང་ད་འཛོམས་པ་ལ་མེ་པེ་ཤོ་ནང་ཕན་ཤི་ནི་ད་ཇང་ད་ཐེངས་དང་པོ་གི་ལ་ཤིང་གི་ནི་བོ་རང་ནི་ཁེ་ཐམས་ཅད་ཀྱི་རང་དེ། ཨ་ད་ཆོས་ཕྱོགས་ཆོས་ལུགས་ཀྱི་ལ་ན་ལ་བ་ལ་ལོ་བ་བོ་ནི། བཀའ་དྲིན་ཆོས་ལུགས་ཀྱི་ལ་འབྲེལ་བ་བྱས་མི་རོགས་པ། རོགས་དེ་བཀའ་དྲིན་གྱི་ཨམ་གཙོ་བོ་ཅམ་ནི་ཞིག་གི་ལ་ཞིག་རྩ་བ་རྩ་བ་ལ་ན་ཡོ་ཐ་པེ་ལིབ་མ་ནི་ཤེས་པ་ལའི་ཉོ་པ་བག་ཐ་བ་ག་མི་མི་ཚེ་ཐུ་རིན་ཆ་མི་ཨམ། ཨེ་ངོ་ནི་གི་ནི་བོ་རམ་ཅ་རང་དེ་བོད་པ་ཨ་བ་འོན་ཐོང་ག་པད་མ་བཀོད་པ་ཡི་པོ་ཤོ་རང་པེ་མི་ཚེ་ཆོས་པ་མི་པད་མ་བཀོད་པ་མི་རྒྱུད་ཐམས་ཅད་རང་། གཞན་བོད་པ་དང་མ་འདྲ་ལ་པད་མ་བཀོད་པ་བ་ཤོ་ཧབ་ཏུ་ཨ་ནི་བོ་རང་གོ་མ་ཨ་ཡུ་གབ་ནོ་བ་ཐམས་ཅད་རང་མི་མི་བ་ཐམས་ཅད་རང་ཆོས་པ་མི་གཙོ་བོ་རང་ཐམས་ཅད་རང་དགོན་པ་ག་ཚོགས་པའི་ཕལ་ཆེར་འདིན་ཆོ་ག་དང་དགོན་པ་ག་ཞབས་ཕྱི་ཞུ་ཆོ་ག་མང་པོ་རང་དུ་མི་ཨ་ལ་ཀ་པད་མ་བཀོད་པ་ཤོ་གཞན་དང་མ་འདྲ་ལ་ག་པེ་ཆོས་ག་ཆོས་སེམས་ཆི་ལུ་ནི་གཏོང་ཕོད་ཆི་ལུ་ཅ་ཡིག་ཅེ་ན། གཏོང་ཕོད་ཨ་ནི་རམ་ཨ་ད་སྦྱིན་པ་ཨ་ལེ་ག་འདྲ་ལུ། རང་དེ་ཕ་ཡ་ཧང་ཆོ་ཨ་མ་ཧང་མ་ནི་བ་རང་ཕིས་ཀ་སོང་ཡི་བི་ཤེག་པ་ནི་ཟ་ལི་ཇམ་བིན་ཆོག་ཆོ་ཨ་ཅག་ཡིན་གོ་ཏོ་བ། ཇམ་ཕ་ཡ་གོ་ནོ་མོ་ན། ཨ་ལ་ཀ་དང་པོ་རང་པད་མ་བཀོད་པ་ཡིན་པེ་ཆོས་སེམས་ཆི་ལུ་ཅ་ཡིན་ཇང་ད་ཟི་མོ་གེ་ར་མཐོང་ཆོ་མི་ཇང་དེ་བོ་ཚ་བང་པད་མ་བཀོད་པ་མི་ཇང་དེ། ཨ་ལ་ཀ་ནི་ནའི་བ་ཆོས་མོ་ལུང་པོ་ཏུ་ཤེག་ནི་ལ་ཀ་ལུ་གི་ལ་ན། པད་མ་བཀོད་པ་ཨ་ལ་ཀ་ནི་ཐ་འོན་ཏུ་ཏུ་ཤེག་ནི་བ་རང་ཆོས་སོ་ཐུར་རི་ནི་ཚེས་25་དེ་ཚོགས་པའི་རོགས་པ་ཏུ་ཨ་ནི་བོ་པེ་མི་སི་ལི་པུ་ལ་མི། ཨུ་སུ་རི་ནི་ཨོམ་རང་དེ་ཆོས་ཤ་མ་སྒྲུབ་པའི་ཏ་མ་ཚ་ལ་མི་ནའི་བ་ཐམས་ཅད་མི་ཆ་པ་གི་ལ། དེ་ན་ཨོམ་ཅེ་བླ་མ་གྲྭ་པ་གི་རང་སྐོར་དང་ཤོ་ཨ་ནི་ཆོས་ཤ་མ་སྒྲུབ་པའི་ནན་མ་ལ་ནའི་བ་རང་སྒྲུབ་པའི་ཆ། ཡིན་བ་རང་ད་ད་ཚེས་25་དེ་མ་ཆག་པ་ཨ་ནི། འུན་ཉེ་རི་དེ་བེ་ཛ་གུ་རུ་ཏེ་ལི་པུ་ཏེ་པུ་དྲང་ཉ་ཨ་ནི་ལ། ལི་པུ་ཅོ་མ་ཡ་རྙིང་མ། ཨ་ན་པད་མ་བཀོད་པའི་ཆུང་མ་རང་ཐམས་ཅད་རང་རྙིང་མ་པ་གི་ལ་མི། ཨ་ནི་གུ་རུ་རིན་པོ་ཆེ་བཀའ་དྲིན་གྱི་ག་རྫོགས་ཤོ་གཙང་གཙང་གི་ལ་མི་ཨ་ན་ཐམས་ཅད་ཚེ་འདི་དང་ཕྱི་མ་གཉིས་ཀྱི་རང་། བེ་ཛ་གུ་རུ་ལི་པུ་དྲང་ཉ་ལ་ལི་པུ་ཅ་ཡིན་ཐམས་ཅད་རང་། ཨ་ན་ཨ་ནི་ནི་ཐ་ཨ་ན་ཨོམ་མ་འོངས་པ། མི་རབས་པ་ཀ་བོ་ནའི་ཨོ་མ་ག་མི་རབས་ཀྱི་ཧན་དི་ཨ་དུ་ལུང་ཨུ་ཉུ་ར་ལེ་པེ་ན། ཡོན་ཏན་དང་ཕིས་ཀ་མཐུན་རྐྱེན་བ་ད་མ་འོངས་པ་མི་རབས་པ་དྲག་པེ་གི་དུ། གི་ཉི་བ་ར་ཨོམ་རང་དེ་ཕ་ཡི་གི་གོ་མ་ཕན་ཐོ་བ་དང་ཨ་པ་ཨ་མ་དང་མེ་མེ་ཨ་ཡི་གི་དོང་གན་ཐོ་བ་ག་ཆོས་ག་བསྟེན་ནི་ནི་སྤྱོད་ལམ་དུ་བྱ་མི་ཆོས་ག་བསྟེན་ནི་གོམས་གཤིས་དུ་བྱ་མི། ཨོ་ཉི་བ་ཤོང་ནའི་གི་མི་ཚེ་ཨུ་སུ་ག་མི་རབས་ཨུ་ཐུ་གི་ནི་མ་འོངས་པ་བག་ཙ་ག་ཧང་བི་ལེ་རེ་བ་དུ་བི་ནི་མ་གཏོགས། ནའི་གི་བི་ལེ་མ་རི་ཉེ་ལ་མ་འོངས་པ་བག་ཙ་ག་ཧང་བི་མོ་ཨ་ན་ཨོ་རང་ད་ཞིག་ཆུ་མ་ག་མི། ཨ་ལན་ཤོ་མ་འོངས་པི་ལེ་ལེ་གི་ཤེག་ཐ་བ་གི་བཀའ་དྲིན་གི་ཨོ་མ་མ་ཉམས་པ་ཆོ་ཆ་མི། ཨོམ་ཐ་ལ་ཤེག་ནི་ང་ཉིང་ང་ ཡན་དགུ་ནང་ཀ་རང་བག་ཏོ་ཧབ་ཏུ་འགྱུར་ཅོང་ལ་དེ་དེ་ནང་ང་ཅོ་ཨ་ལོ་གོ་ལིང་ཐ་ནི་བོད་སྐད་ཐབ་ཆ་ཏུ་སེན་མ་སེ་གོ་ལོ་བག་ཏོ་ཤ་མ་ཤིག་ལ་ཉོ། ཨ་ལ་ཀམ་ཉིང་15 20 30་ནང་ཀ་ཧན་དི་རི་དུ་མ་ཏན་ཏན་མོ་ན། ནེ་བ་ཨོ་མ་མི་རབས་ཤུ་ཟབ་ཟབ་ཨ་ལེ་ཁེ་ལེ་ཡིན་ཅི་མིན་ཅི། ནི་ལས་ད་ཨ་ལེ་ཁེ་ལེ། སོང་བ་ཅི་སོ་ནང་ག་ལྡི་ལི་སེ་ལེ་ཁེ་ལེ་ན། ལོག་ཏེ་ཤུ་ཕི་ལིང་པ་གི་ལ་ཨའི་ཤུ་བ་ཙ་གི་ལ་ནི། ལིང་ཐིང་ཨ་ནི་ཡིག་ཆོ་ལེ་མོ་ན། ལོག་ཏེ་ཨོ་ཤེག་པ་བ་དྲན་དྲ་ཤེག་པ་ཁེ་ལེ། ཡོན་ཏན་དང་ཧང་དི་གི་ཉི་བ་རང་། གི་ཉི་བ་རང་སོང་བ་ཤི་ཀ་ཤོ་ལོག་ཏེ་བུ་ས་ཨ་ལེ་ཁེ་མོ། ནི། ཤི་ཀ་ཤོ་རང་དེ་བོད་པ་གི་བ་པད་མ་བཀོད་པ་གི་བ་ཤི་ཀ་ཨོ་ཉི་བ་ཆོས་དང་བཟང་སྤྱོད་ཀ་ཤི་ཀ་ཏུ་ཆོ་ཇོ་ཤོ་ཉི་ཤུ་མ་ཉམས་པ་ཨ་ནི་ན། ནི་ཕའི་ནང་ག་བུ་ཆང་བུ་རི་ལེ། ཤི་ཀ་འཇུར་ཕལ་ག་ཕ་ཡ་ཁོ་རང་མང་པོ་རི་ན་མེ། བག་ཙ་ད་ཨ་ཕ་མ་ནང་ག་མ་འཆམ་པ་ཧབ་ཏུ་རི་ན་དེ་ན། འོན་ཤི་ཀ་གི་མ་འཆམ་པ་མ་ཏོ་གཞན་ཧང་གི་མ་འཆམ་པ་རི་ལེ། ལེ་ལ་ཨའི་བག་ཙ་སོང་ཐུར་སོང་ཕང་སེ་ཕང་ཆོ་བ་ཕའི་ནང་ག་སོང་20་ཕང་ཆོན་ཆོ་བ་བ་བོ། འཇམ་ཐིང་ཆོ་ན་མི་ཁོ་ལོང་གི་ཨོབ་ཙ་དེ་མ་ལ་མི་ལེ་ལ་ཤོ། ནི་ཕའི་བི་ཆོ་ལ་ཤོ་ཧང་ད་ཨ་ནི་ཤི་ཀ་པུ་སི་རིན་ཅན་མི་ཐམས་ཅད་རང་། ཨོ་ཤོ་སོང་རེ་རེ་གི་ཤི་ཀ་མ་ན་མ་ན་རིན་པ་ལ་ཀམ་ནི་ཁོ་ལོང་བི་ལེ་ཆུ་མེ་མོ་རིན་པ་ལ་མི། ཨོ་ད་ལ་ཀམ་དཱས་ཏུ་སེམས་རྒྱ་ཆི་ལོ་ཨ་ནི། ཡང་ཐ་རིང་པོ་ཤེག་ཆུ་མ་གི་ལ་མི་སྟེ་ལ་ཐ་རང་ཆུ་ལི་གི་ལ་ནེ་བ། ཐ་ཤེག་ཆུ་མི་ཡང་ཅང་ལིང་ལོག་པེ་མ་ཉོང་པ་ཆོ་ལི་ཤུ་སམ་ལ་མི་ལི་མོ་ན་ནེ། ནི། ཨོ་ཤེག་པ་ཤེ་ལིང་དི་ལི་ཨ་ནི་ལིང་ཆོ་ལ་ཤུ་ཨོ་དི་ལི་ཨ་ནི་ཆོན་ཆོ་ལ་ནི་བར་ཀ་ཧང་ལ་མོ་རི་ན་མི། ཨོ་ན་མང་གོ་ཐ་ཤེག་ལ་ཆུ་མ་ཨུ་ཚུགས་ཕི་ནི། ནི་དམ་ཧང་དང་ལས་པོ་ལིག་པོ་ཨ་ནི་ཧབ་ཏུ་རེ་བ་ད་ནི་ངོས་བསགས་པའི་དོན་དུ་ཧོ་གི་ལེ་ངོས་བསགས་པའི་ཁེ་ལེ། ཞང་ཏོ་སི་ཨོམ་ན་ཡོ་ཆབ་ཆ་དུ་ཕ་ཡ་ངོ་ལེ་དང་ཧང་དང་མང་པོ་ཌྲིམ་མང་པོ་ཆ་མེད་ད་དུ་ཨ་མེ་རི་ཀན་ཌྲིམ་མིག་ལ་མེད་ནས་ཁེ་ན་ཌིན་ཌྲིམ་ཤེས་པ་ཆེ། ཨ་ལེ་འོ་ཨ་ལེ་ཁེ་ལ་ནི་རི་ཡ་ལི་ཊི་ཆོད་པའི་ཁེ་ལེ་མི་ཁེ་ཉི་བོ་ནི་རང་ཏེ་ག་གོ་བ་ག་ཤི་ག་ཆོ་བ་ཤོ་ཆུ་ནི་ཧབ་ཏུ་ཁེ་ཉི་བོ་མ་ཉམས་པ་རང་ཏེ་ལོ་ལིག་པོ་ཕི་ལི་ཁེ་ན་ན་ཡོ། ནེ་ཨོ་མ་ཐ་ཨོ་མ་ཆང་བ་པེམ་ཀོ་ཏོ་བ་ཐུ་རང་ཉིག་སུང་ནི་ད་ཇང་དྲག་པི་ལ་པེམ་ཀོ་ཏོ་ལོ། དེ་མ་ན། ཇི་ཤ་མ་ཡིག་ཅ་ན་རང་ཏེ་ལོ་ཤུ་ཕི་ལི་ཁེ་ལེ་ན་ཡིན་ན་མ་ཁུ་ན་ཐུ་རང་ཡིན་ན་ཁོ་ཅོ་ལེ་རང་ཏེ་ལོ་ཕི་ལི་ཡ། ཧང་ཙ་པེ་ཡོན་ཤུ། རང་ཏེ་ལོ་ངད་པ་ཅུག་ཏེ་ཤུ་ཡིན་ན་ཁུ་བ་ཤུ་ཉུ་ཡིན་ན་ཁུ་བ་མེ། རང་གི་ལོ་མ་ངད་པ་ནི་ཤན་གི་ལོ་སེ་ཉི་ལ་ཅེ་དྲག་གི་ལ། ཤན་གི་ལོ་ཤོ་གང་མི་ཅེ་སེ་བ་ཅུག་ཏེ་རང་ཏེ་ལོ་མ་ངད་ཆུ་མ་ལ་ཧང་རང་མོ་ནི། སོང་བ་གོ་ཇི་གོ་མོ་རིན་ཅ་མེ། ཨ་ལ་གང་རང་ཏེ་ལོ་ནང་ནང་ག་ཧབ་ཏུ་གི་ཉི་ཕི་ལི་རེ་བ་ཡ་མ་ཙ་ད་ཀྲུ་ཏིང་པ་ད་མ་ཙ་ཡ། ཨ་ཚང་ལ་ཐུ་ཤ་མང་གི་མེ་མ་ཙ་ཀྲུ་ཏིང་ནང་ག་ད་ཁམས་པ་ལོ་ད་ག་ཉི་མང་པོ་ཐུ་ལ་མེ། ཀྲུ་ཏིང་ག་ལ་མེ། ཨུམ་ཅ། ཧང་ད་ཀྲུ་ཏིང་དང་ཨུམ་མེ་བ་དང་ཏི་ཇུ་བ་ལོང་ཤོ་ཤོ་མང་པོ་རང་ཚང་ལ་མེ། གཙོ་བོ་རང་། སྤྱི་དང་པད་མ་བཀོད་པ་ཡི་ག་ཨུམ་ཅ་ཚང་ལ་ཐུ་ཤ་ད་མང་གི་ན། པད་མ་བཀོད་པའི་ནང་ག་བོ་ལོ་མ་འདྲ་མ་འདྲ་ལ་མེ། འོ་ཉི་བ་ཐམས་ཅད་པད་མ་བཀོད་ག་ལོ་རང་གི་ལ། ཁྱེད་ཉི་ཡོངས་གྲགས་ད་འོ་ཤི་ཚང་ལ་ཉིག་ལ་མེ་མང་པོ་ར་ཕིན་ཆུ་བ་ཤོ། ཨ་ལ་གང་ཉི་འོ་མ་ཚངས་པ་ལྷ་ག་ཀེ་ཡིག་པ་ཞིག་ན་ཡ་ལུ་མང་གི་ཡོད་ལ་མེ། ཚང་ལ་ཡིག་པ་ཉམ་ན་ཚང་ལ་ཚང་ལ་ཡིག་ལ་མེ། ལྷ་ག་ལོ་ཡིག་ལ་མེ་ན་སཾ་སྐྲྀཏ་ག་མ་ལེགས་སྦྱར་ག་ཀེ་ཡིག་ལ་མེ། སཾ་སྐྲྀཏ་ཡོད་ཤི་ལྷ་ཡ་ཀེ་ཡིག་ལ་མེ། ཚང་ལ་ཞིག་ལྷ་ཡ་ཀེ་ཡིག་ལ་མེ། ཨ་ལ་གང་ཉི་བདག་པོ་ཕི་ལི་ཁེ་ལེ་ཉི་མེ་ཅི། ཚང་ལ་ཨ་ཉི་ཉི་ཕའི་ནང་ག་ཧབ་ཏུ་རུ་ཨ་ཉི་རང་ཏེ་ལོ་ག་ཕི་ལེ་ཨ་ཉི་བོག་ཙ་ཀམ་ཉི་ཨིན་ཇི་ཀེ་ནང་ག་ཆས་མ་ཕི། བོག་ཙ་བ་ག་ཆས་ཕི་ལེ་ར་མ་ག་ལོག་ཏེ་ཨིན་ཇི་རང་རིན་ཇོང་མེ། ནའི་བ་ཤུ་ཨིན་ཇི་མ་རིན་ཤོ་མ། རང་ཏེ་ཤུ་ཨིན་ཇི་མ་རི་བ་ཆུ་ཉི་ལ་བོག་ཙ་ཏེ་ཨིན་ཇི་རི་ལེ་རང་གི་ལ། སེམས་ཁྲལ་ཨ་ལེ་མ་གི་ལ་ཨིན་ཤོ། ཨ་ལ་ཀམ་ཉི་ཨོ་ད་ཨ་ཉི་གང་ད་ཐ་ཆུ་སོ་དང་ཨོ་ད་བ་རིག་ཤུ་ག་རིག་གཞུང་དང་རང་ཏེ་ཧང་ཨ་ལེ་ཆོ་ཤ་ཧབ་ཏུ་ཨ་ཉི་རུམ་པེ་ཨ་ཉི། འགོ་ཁྲིད་གང་འགོ་ཁྲིད་ཡོད་ཅིང་ད་པད་མ་བཀོད་པ་ཚོགས་པ་བོ་ལ་མེ་ལེགས་པོ་ལ་མེ། པད་མ་བཀོད་པ་ཚོགས་པ་ཐུ་ད་ཨོ་ནང་ན་ཨོ་མ་ཆེན་པོ་ལ་མེ་འོ། པད་མ་བཀོད་པ་ཆོས་ས་ཐམས་ཅད་ག་ན་ཚོགས་པ་ཐུ་ཆོན་ཆོན་ལ་གམ་སོང་རུ་རུ་རི་ན་མེ་ནི། མེ། ཨ་ཡ་བླ་མ་ཐུ་གི་ཉི་བོ་ཨོ་མ་ཐུ་ལྡི་ལི་ཁེ་བ་ལ་བོ་ཨ་ཚོགས་པ་ཐུ་ལ་ཡེག་པ་ག་ཡ་ལུ་ལ་ཨམ་ཆ། ཨོ་མ་མ་ཡིག་སོང་སྒེར་པ་གི་ཐུར་གི་ག་ལྡི་ལི་ཇུ་ལི་དོང་གི་ཐུར་ལྡི་ལི་ཇུ་ལ་བ་ནི་ཀ་ལུ་རི་ན་མེ། ཨོ་ཉི་མ་ང་ལ་མ་ཚོགས་པ་ཐུ་ལེགས་པོ་ཆོ་བ་ལ་པེ་མི་སི། ལེགས་པོ་རི་བ་ལ་ནི་ཆབ་ཆ་དེ་མ་ད་ཀ་ཁོ་རི་བ་མི། ཇང་ཐིང་དང་པོ་གི་ལ་ཇུ་ཀ་གོམ་ཇོ་ཨོ་ཕི་སི་པེ། འོ་ཉི་མ་ཉི་མཁན་རིན་པོ་ཆེ་ཏག་པ་ཇོན་ཇ་གི་བ་ལ། ན་བླ་མ་གི་ད་རྒྱུན་མ་ཆད་པེ་གི་བ་ལ་མི་ལེགས་པོ་གི་བ་ལ། པད་མ་བཀོད་ག་བླ་མ་མང་པོ་ད་མོ་ན། པད་མ་བཀོད་ད་ངོ་མ་པད་མ་བཀོད་ད་འབྲེལ་བ་ཆོ་བ་ག་བླ་མ་ཤོ། ཤ་མ་མོ། ཇོན་མ་གམ་ཆུ་ཡིན་མིན་གྱི་ནས་རང་ཏེ་བུ་རང་ཏེ་བླ་མ་རྒྱུན་མ་ཡིན་ཡིན་མི་རུ་རུ་ཨ་ལེ་ཁེ་ལེ་ན། དེ་ཅི་མོ། ཨའི། ཇི་ཁོན་ཨེ་ཉིང་ལེ་ལ་བ་ཡིག་པ་ཏོ་རོན་ཏྲ་གོ་གོ་མེ་བ་པ་ཤ་མ་ཆ་མི་ལེ་ལ་མེ་བ་པ་རིག་ཇི་པ། ཨ་ཞི་ཆ་ཆོ་ལ་ཀམ་ཆོ་བླ་མ་ཇོན་ཁང་མོ་མེ་ཡིག་པ་ཇི་མེ་བ་ཇང་ཨུ་ཚུ་ཕི་ཉི་དེ་བ་མེ་བ་པ་ཤ་མ་ཤ་མ་དེ་བ་མེ་ཇང་ཀྲུ་ཅིང་མི་ཏེ་ཇུ་ག་བ་དེ་ཇ་མེ། མེ་བ་དང་ཏེ་ཇུ་ད་ཞི་ཆ་ཆོན་ཆོ་ལ་ཤི་བླ་མ་ཨི་བི་ཇོན་ན་གོ་ཆོ་ནི། ཐ་ཀེ་ན་ཌ་ཇུ་ཤིག་ཆུ་མ་ད་བླ་མ་མང་པོ་ཇོན་ལ་མེ། ཡ་ཤུ་ཀེ་ན་ཌ་བཀའ་དྲིན་ཡོད་རེད་པ་ཚེ་དབང་ཤུ། ཚེ་ཤུ། ཚེ་དབང་ཤུ་ཀེ་ན་ཌ་བཀའ་དྲིན་ཡ་འཇོན་ལ་མི། ཨ་ལ་ཀ་མི་པད་མ་བཀོད་རང་ག་བླ་མ་ཤུ། ཨ་འདི་དང་པོ་གི་རང་པད་མ་བཀོད་ནང་ག་རང་ཆོས་བརྒྱུད་ཆོས་བ་དགོན་པ་ཆོས་བ་ནི་མི་བརྒྱུད་དང་ཐམས་ཅད་འབྲེལ་བ་ཆོས་བ་བླ་མ་བ་ཤུ་རང་དེ་གི་ཏི་ལི་ཀི་ལི་ལིག་པ་ནི། རང་དེ་བླ་མ་རང་གི་མ་ལྟོས་ཤིག་ཨི་བི་ཏི་ལི། འོན་ཏ་བ་བླ་མ་བ་གི་དོང་གཟིགས་ཅམ་ཡང་མཁན་རིན་པོ་ཆེ་གི་འོ་ཧབ་ཏུ་གཟིགས་ལ་པེ་ན། འོ་ཉ་ནི་འོན་ཏ་བ་ནི་འཛོམས་འཛོམས་ཨ་ནི་ལ་ལིག་པོ་ལ་མི། ཚེ་ཤི་མོ། མ་རྩ་བའི་ལམ་ཡིན་འོམ་ཆོས་འབྲེལ་རི་ལི་མི། ཆོས་འབྲེལ་དཀར་པོ་དཀར་པོ་རི་ལི་ན་སོང་ད་མང་པོ་ཤེས་པ་ཆུ་ཉི་ལ་ཐམས་ཅད་ཀྱི་ཆ་པ་ཏོ་ནི་གཏམ་དུ་ཨ་ནི་ལ་མི་ཤི། ནི། ཡ་ནི་ཨབ་ཏུ་གི་ལ་ཏོ། ཨ་ཡ།